པའི་སྨན་གྱིས་གཟུགས་པོ་རྐྱང་རྐྱང་མ་གཏོགས་བསམ་བློ་འབྲེལ་བ་གང་ཡོད་མ་རེད་པ། དཔེར་ན་རང་རང་བསམ་པའི་ཆ་བཞག་ན་སེམས་ཀྱི་ཞི་བདེ་ཡོང་ཡ། ཨེ་ནས་མང་སྦྱོར་གྱིས་སེམས་ལྷོད་ལྷོད་བྱེད་ཡ། ཡང་དེ་བོད་པའི་སྨན་གྱིས་ཁོ་ཅིག་འབྱུང་བ་འཁྲུགས་བསྡད་པ་དེ་ཕར་ཅིག་ཆ་སྙོམས་པོ་བཟོ་ཡ་དང་། ཅིག་འབྱུང་བ་ག་རེ་རྒུད་ཡོད་ནའི་ཁོ་ཡར་ཏོག་ཙམ་གསོ་ཡ། དེ་འདྲའི་ཅིག་གིས་ཡང་བོད་པའི་སྨན་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཤེས་སོང་། རྒྱ་སྨན་ཡུན་རིང་པོ་ཟས་ནས་ཡང་མ་ཕན་པ་དེ་འདྲའི་བོད་པའི་སྨན་ཟས་ན་ཕན་ངེས་ཅིག་ལྷག་པར་ཅིག་རླུང་གི་ན་ཚ་ཡོད་བསྡད་པ་དེ་འདྲ་ལ་ཡང་བོད་པའི་སྨན་དེ་ཡག་པོ་ཞེ་དྲག་རེད་ཤག་ཤེས་སོང་། དེ་ང་ཡིས་དེ་རྟག་པར་རེད། བོད་པའི་སྨན་རྟག་པར་རེ་ཟ་གི་ཡོད་རེད། དེ་ང་རང་ཚོ་བོད་པའི་ཡང་སྨན་གྱི་གང་ལྟར་བའི་ཁྱད་ཆོས་ཤིག་རེད་ཤག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་སྨན་པ་ཅི་ཅི་ཅིག་མཁས་པོ་ཞེ་དྲག་ཡོད་རེད། ཡིན་ནའི་སེམས་བཟང་པོ་གང་ཡོད་མ་རེད། སྨན་པ་ཅི་ཅི་ཅིག་སྨན་ལ་ཞེ་དྲག་མཁས་པ་ཡོད་ནའི་མེད་ནའི་སེམས་པ་བཟང་པོ་ཡོད་རེད། དེ་མི་ལ་ཞེ་དྲག་ཕན་ཐོགས་ཆེ་འདུག་དེ་འདྲ་ཟེར་གྱི་འདུག་ང་ཆུང་ཆུང་སྒང་གི་ཟེར་ད། དེ་ཏན་ཏན་ཡོད་ས་རེད། སེམས་པ་བཟང་པོ་བྱས་ན་སོ་སོའི་དོན་དག་ཡིན་ནའི་སེམས་ཞི་བདེ། སེམས་ཞི་བདེ་ཡོད་པའི་རྒྱུ་མཚན་གྱིས་ལུས་བདེ་པོ། གཞན་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་པ་ཡིན་ན། ཅིག་མི་ལ་ཡ་ཅིག་རླུང་བསྟན་ཡག་དང་མི་ལ་ཕྲག་དོག་བྱེད་ཡག་དེ་འདྲ་ཧ་ལམ་ཡོང་མ་རེད། བྱས་ཙང་ཀ་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། ད་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། ཨེ་ནི་རང་དོན་ཆ་བཞག་ན་སེམས་ཀྱི་ཞི་བདེ་བཟོས་ཡོང་དུས་ཙང་ནས་ལུས་ཀྱི་བདེ་ཐང་ལ་དེ་ཕན་ཡོང་ངེས་ཅིག་གི། སེམས་མ་སྐྱིད་པ་ཞེ་དྲག་ཅིག་བསྡད་པ་ཡིན་ན་དཔེར་ན་གཉིད་ཡག་པོ་ཅིག་མ་ཁུག་ཡ་བཟོ་འདྲ། སེམས་ཀྱི་ཞི་བདེ་ཡོད་པ་ཡིན་ན་ལུས་དེ་འབྱུང་བ་སྙོམས་པོ་ཅིག་གི་ཨེ་ནི་ལྷོད་ཤིག་ཤིག་ཆགས་ཡ་ཅིག་གི། དཔེར་ན་ང་ཆ་བཞག་ན་ངས་བྱང་ཆུབ་ཀྱི་སེམས་དེ་ཉིན་ལྟར་སྒོམ་གྱི་ཡོད་རེད། ཨེ་ནི་དགོང་དག་མར་ཉལ་རེ་ད་ག་ལམ་སང་གཉིད་ཁུག་ཆུ་ཚོད་9། གཉིད་འཇམ་ཐིང་ངེ་བསྡད་ཀྱི་ཡོད་རེད་ཟེར་སོང་བ། དེ་ཅིག་གིས་ཉལ་རེ་ཁ་ཐུག་ལ་ཡ་ཅིག་ཁོང་ཁྲོ་ལངས་བསྡད་པའི་བཟོ་འདྲ། ཕྲག་དོག་ཕོག་བསྡད་པའི་བཟོ་འདྲ་ཁྱོན་མེད་པ་བྱས། ཅིག་གང་ལྟར་ངའི་མི་ཚེ་འདི་གཞན་ཕན་ག་ཚད་ཡོང་བ་ཅིག་བྱེད་བསམ་པ་ཅིག་གི་བསམ་བློ་ད་གའི་ཐོག་ནས་འདུག་ཨེ་ནི་གཉིད་ལ་འགྲོ་ཡ་བྱེད་དུས་ཙང་ནས་སེམས་ཞི་བདེ་ཡོད་པའི་ཐོག་ནས་གཉིད་ལ་འགྲོ་ཡ་དེ་ཨེ་ནི་ལས་སླ་པོ་བྱས། ཨེ་ནི་རྨི་ལམ་ནི་ཅིག་གི་རྨི་ལམ་འཁྲུགས་བསྡད་པ་འདྲ་ཧ་ལམ་ཡོང་ཡ་ཡོད་མ་རེད། ཤེས་སོང་ང་། ཅིག་གི་སེམས་ལ་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་དང་དེ་འདྲའི་སྐྱེ་ཤུགས་ཆེན་པོ་སྐྱེས་བསྡད་པ་ཡིན་ན། ཨེ་ནི་རྨི་ལམ་ལ་ཡི་འཁྲུགས་བསྡད་མཁན་དེ་འདྲའི་ཡོང་གི་རེད་པ། གང་ལྟར་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ཨེ་ནི་དེ་འདྲས་ཀྱི་ད་སེམས་པ་བཟང་པོ་དེ་གིས་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཡིད་དུ་འོང་བ། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་པའི་སྤྱོད་པ་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་སྐྱིད་པོ་བྱེད་འདོད་ཨ། ཨེ་ནི་བོད་ཀྱི་རིག་གཞུང་ཟེར་དུས་ཙང་ནས་ཅིག་གི་སེམས་པ་བཟང་པོ་བྱེད་ཡ་དེ་བོད་ཀྱི་རིག་གཞུང་རེད་ཤག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་གི་སྙིང་རྗེའི་ལྷ་མཆོག་དེ་སྤྱན་རས་གཟིགས་གང་ལྟར་སྤྱིར་མེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདྲ་མི་འདྲ་ཡོད་རེད། སོ་སོ་སོ་དགོས་ཆོས་རུ་མི་འདྲ་མི་འདྲ་ཡོད་རེད་དེ། འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་སེམས་བཟང་པོ་བྱེད་ཡ་དེ་འདུག་ག་ཨེ་ནི་ང་རང་ཚོ་བོད་པ་ཚོ་ལ་འཕགས་པ་སྤྱན་རས་གཟིགས་ཁོ་རང་དམིགས་བསལ་གྱི་ང་ཚོ་ལས་འབྲེལ་ཡོད་བསྡད་པ་ཅིག་གིས། ང་ཆ་བཞག་ན་ད་རྒྱལ་བ་རིན་པོ་ཆེའི་མིང་ཐོགས་ཡོང་དུས་ཙང་ནས་ག་ད་ངའི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་འབྲལ་མེད་ཡོད་བསྡད་པ་ཅིག་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་འཕགས་པ་སྤྱན་རས་གཟིགས་ལ་ཡ་ངས་གསོལ་བ་བཏབ་བྱས་ཨེ་ནི། ནད་པ་ཡིན་ནའི་རེད། སེམས་འཁྲུགས་བསྡད་པ་ཡིན་ནའི་རེད། དེ་ལ་ཡ་བྱིན་རླབས་གནང་རོགས་གནང་། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་ཅིག་གིས་ཨེ་ནི་བོད་གངས་ཅན་པ་ཚོ་རང་བཞིན་གྱིས་སེམས་པ་བཟང་པོ་ཡོད་བསྡད་པ་ཅིག་འདུག་ག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་ཡིན་དུས་ཙང་ནས་རང་བཞིན་གྱིས་སེམས་བཟང་པོ་བྱེད་ཡ་ཅིག་གིས་ང་ལ་ཡང་མོས་པ་ཡོད་དེ་ངས་ཚོས་ སེམས་པ་བཟང་པོ་བྱེད་ད། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་བརྒྱ་ཆ་100་ཐག་ཆོད་ཀྱི་རེད། ཤེས་སོང་ང་། ང་རང་ཚོ་མི་ཚེ་འདི་ལ་ཡ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་བྱུང་བ་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དང་གཞན་ཕན་བྱེད་ཐུབ་མཁན་ཅིག་གི་ཤེས་སོང་ང་། འདུག་སེ་བྱེད་ཨ། ཨེ་ད་ག་རེད་ཡ།